ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་7པའི་ཚེས་22ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་གཙོ་ད་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ད་ར་ཤི་ཡ་ངོས་ནས་ཚུར་ད་ཅིག་ད་ཡུཀ་རེན་གྱི་རྒྱལ་ས་བརྐུས་དང་ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་དེ་ད་ཅིག་ད་གྲོང་ཁྱེར་ཆེ་ཁག་སོགས་ལ་ཁོ་ད་བས་ད་ཅིག་གཏོར་སྐྱོན་འདྲ་བོ་ཅིག་གང་ལྟར་ཅིག་བཏང་གི་ཡོད། ད་དེ་གི་གཏོར་སྐྱོན་བཏང་སྟེ་ད་ད་ལྟ་ཚེ་ལ་ཨ་ནི་མུ་མཐུད་བཏང་གི་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ད་དཔེར་ན་དེ་རིང་ད་ཚེས་22ཀྱི་ཉིན་ཚོ་ལ་ཨ་ནི་ར་ཤི་ཡ་ངོས་ནས་ཨ་ནི་ཡང་ཁ་ས་དེ་ད་ཡུཀ་རེན་རྒྱལ་ས་ཀིབ་ཀྱི་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་ཡོད། དེ་རེད་གང་ལྟར་བས། ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ད་དཔེར་ན་དེ་རིང་ད་ར་ཤི་ཡ་གཏོར་སྐྱོན་ཞིག་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་གཉིས་ཤིག་གང་ལྟར་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་15གང་ལྟར་བས་ད་ཅིག་རྨས་སྐྱོན་དེར་བཏང་ཡོད། དེ་རེད་གང་ལྟར་བས། ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་སང་ད་ད་རུང་ག་ཟེར་དེ་མི་མང་ལ་ཤི་རྨས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཁང་པ་གི་བཟོ་རིམ་ག་ལ་ད་ཅིག་ཐོག་སེ་ཁང་ཆེན་ག་ལ་གང་འཚམ་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་ཡོད། དེ་རེད་གང་ལྟར་བས། ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་གི་དུས་ར་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ད་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་ད་ཅིག་གཏོར་སྐྱོན་བཏང་སོང་ར། ཨ་ནི་དམིགས་སུ་བཀར་བྱས་ད་ཡུཀ་རེན་གྱི་མི་མང་དཀྱུས་མ་དང་ཁ་ལོ་ད་ཅིག་མི་མང་ཉེ་བ་མེད་ས་དེ་ས་ལ་གང་ལྟར་ཅིག་དེ་ནི་གང་ལྟར་གཏོར་སྐྱོན་བཏང་ཡ་འདྲ་བོ་ཞིག་གང་ལྟར་བྱས་བ། ད་དེ་གི་གཏོར་སྐྱོན་བཏང་ཡ་དེ་ཨ་ནི་སྐབས་ཤིག་རིང་མཚམས་བཞག་ག་དེ་གང་ལྟར་ཁག་པོ་ཞེ་བོ་ཞིག་གང་ལྟར་ཅིག་ཆགས་བཞག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ། ད་ཅིག་ར་ཤི་ཡ་ངོས་ནས་ཁ་ལོ་ད་ཅིག་ཨ་རི་དང་ད་ཡུཀ་རེན་གཞུང་ལ་བས་ད་ཅིག་ཁ་ལོ་གང་ལྟར་གནོན་ཤུགས་སྤྲད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཡུཀ་རེན་གྱི་མི་མང་ལ་གང་ལྟར་ཁོང་ཚོ་བས་ད་ཅིག་གནོན་ཤུགས་སྤྲད་ཙམ་གང་ལྟར་བས་དཀའ་ངལ་ཞེ་བོ་ཞིག་སྤྲད་ཡོད་རེད་བ། རེད་བ། ད་དེ་འདྲའི་གང་ལྟར་གནོན་ཤུགས་དང་དཀའ་ངལ་འཕྲད་མཐའ་མ་དེ་ལ་ཡུཀ་རེན་མི་མང་ངོས་ནས་ནི་ཡུཀ་རེན་གཞུང་ཁ་ལོ་ད་ཅིག་བཀའ་རེ་བཟོས་ནས་ཡུཀ་རེན་གཞུང་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་གནོན་ཤུགས་བཟོ་འདྲ་སྤྲད་བྱས་ད་ཅིག་ར་ཤི་ཡས་བསྟེན་རྒྱུ་བའི་ཆ་རྐྱེན་ཁ་ཤས་ད་ཅིག་ཁས་ལེན་བཟོ་འདྲ་བྱེད་ཡ་ཆེད་དུ་དེ་འདྲའི་གང་ལྟར་བས་གནད་འགག་ཡང་དེ་འདྲའི་གང་ལྟར་ད་ཅིག་རྒྱུ་མཚན་ཅིག་ལ་བརྟེན་བྱས་ད་ད་ལྟའི་ཆར་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་མུ་མཐུད་གཏོར་སྐྱོན་བཏང་། ཨ་ནི་མུ་མཐུད་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་གི་གཏོར་སྐྱོན་དེ་ཉི་མ་ཉི་མ་ལ་ག་ལོ་ད་ཅིག་ཞེད་སྣང་ཚ་རུ་བཏང་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་རུང་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡའི་གཏོར་སྐྱོན་དེ་ཏོག་ཙམ་ག་ལོ་ད་ཅིག་མཚམས་བཞག་དེ་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཏེ། ཨ་ནི་ད་དེ་གི་མཉམ་དུ་ད་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་ངོས་ནས་ད་གང་ལྟར་ཕར་ད་ཅིག་ར་ཤི་ཡ་ལ་ཁས་ལེན་གྱི་བཟོ་འདྲ་ཡང་ག་ལོ་ཕར་ད་ཅིག་གཏོར་སྐྱོན་བཟོ་འདྲ་ཡང་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་གི་ཡོད། ཡང་དེ་འདྲའི་གང་ལྟར་བས་གནས་ཚུལ་དེ་རེད་གང་ལྟར་ཅིག་དེང་གི་ཚུར་ད་དཔེར་ན་ད་ཁ་སང་ཚེས་21གི་ཉིན་སོགས་ལ་ཨ་ནི་ཡུཀ་རེན་དེ་ད་ཅིག་དམག་མི་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ད་ཁ་སང་ཕལ་ཆེར་ཚེས་20གི་ཉིན་སོགས་ལ་ད་ཡུཀ་རེན་གྱི་ངོས་ནས་ར་ཤི་ཡའི་ས་ཁུལ་བེལ་གོ་རོད་ལབ་མཁན་ཞིག་ནང་ལ་ཡོད་རྒྱུ་དེར་ཡང་ཅིག་ར་ཤི་ཡའི་དམག་སྒར་ཅིག་ལ་ཨ་ནི་ཡང་གཏོར་སྐྱོན་དེར་བཏང་ཡོད། དེ་རེད་གང་ལྟར་བས་གནས་ཚུལ་ཞིག་དེ་ཨ་ནི་དེ་གི་གཏོར་སྐྱོན་བཏང་ཡོད་ནང་ལ་ར་ཤི་ཡའི་ཕལ་ཆེར་ད་ཅིག་མཚོན་ཆ་བཀག་ཉར་གྱི་མ་ལག S-300ལབ་མཁན་དེ་འདྲའི་གང་ལྟར་ད་ཅིག་གང་ལྟར་མ་ལག་ཞིག་ཡང་གཏོར་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་གི་དུས་ར་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཁོ་གཉིས་ཕན་ཚུན་གཉིས་བར་ལ་ད་ཅིག་གཏོར་སྐྱོན་བཏང་ཡང་གང་ཡང་མ་གང་ལྟར་ཕན་ཚུན་གཉིས་བར་ལ་ད་ཅིག་ཁས་ལེན་ལོག་པའི་གང་ལྟར་ད་བྱེད་སྟངས་འདྲ་བོ་ད་དེ་ད་རུང་ཡང་གང་ལྟར་མུ་མཐུད་འདྲ་བོ་ཅིག་རེད། དེ་བཞིན་ད་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ཕལ་ཆེར་དེ་རིང་དུ་བ་རང་ཡིན་ས། ད་དེ་རིང་ད་ཚེས་22ཀྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་སང་ཉིན་ཡང་མ་ད་སང་ཉིན་གཟའ་ལྷག་པ་ཡང་མ་སང་ཉིན་ད་ཅིག་ཚེས་23གྱི་ཉིན་ཚོ་ལ་ད་ཏུར་ཀི་གི་ནང་ལ་ཨ་ནི་ཡང་ག་ཟེར་དེ་ཡུཀ་རེན་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་གཉིས་ཅིག་ཐུག་བྱས་ཁ་ལོ་ད་ཅིག་འབྲེལ་གཏུག་ཐེངས་མ་གསུམ་པ་དེ་བྱས་མེད། དེ་རེད་གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བཞག་རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ཅིག་ར་ཤི་ཡ་དང་ཡུཀ་རེན་གཉིས་ཆ་ལ་གང་ལྟར་བས་ད་ཅིག་གནོན་ཤུགས་ཞེ་པོ་སྤྲད་ཡ་མ་གང་ལྟར་ཁོ་ཚོ་ཁོ་གཉིས་ཆ་ཞེ་པོ་ཞིག་གང་ལྟར་བཙིར་གྱི་ཡོད་རེད་བ། ད་དེ་ཡུཀ་རེན་ད་ལས་སླ་བོ་རེད་བཙིར་ཐུབ་ཀྱི་ཡོད་རེད་བ། ད་དེ་གི་མཉམ་དུ་ད་ད་ལྟ་ཚེ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ར་ཤི་ཡ་ལ་ད་གང་ལྟར་ཁ་སང་དང་མ་འདྲ་བ་དེ་གང་ལྟར་ཅིག་བཙིར་ཡ་དེ་ཤུགས་ཆེ་རུ་བཏང་བཟོ་འདྲ་ཡ་མ་གང་ལྟར་དེ་ད་གནོན་ཤུགས་དེ་ཤུགས་ཆེ་རུ་བཏང་གི་འདུག་བ། དཔེར་ན་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་ད་ཅིག་ཉི་མ་50གི་དུས་ཚོད་འདྲ་བོ་སྤྲད་ཡིན་པ། འོ་དེ་འདྲ་སོང་ད་དེ་འདྲའི་གང་ལྟར་གནོན་ཤུགས་དང་དེ་འདྲའི་གང་ལྟར་ཅིག་གང་ལྟར་བཙིར་ཡ་ཅིག་ལ་བརྟེན་བྱས་ད་སང་ཉིན་དེ་ད་ཚེས་23། ཚེས་3་གི་ཉིན་ཚོ་ལ་ཨ་ནི་ཡང་འགོ་ནས་གང་ལྟར་བས་ད་ཅིག་གྲོས་བསྡུར་འདྲ་བོ་ཅིག་བྱས་རེད་ཞེས། ད་ཡིན་ན་དེ་གི་གྲོས་བསྡུར་ནང་ལ་ཅིག་འབྲས་བུ་ཅིག་ཐོན་གྱི་ཡོད་དམ་མེད་ལ། ཐོན་གྱི་ཡོད་དམ་མེད་ལ་ཡང་ད་ལྟའི་ཆར་བས་དེ་དྲི་བ་ཆེ་བོ་ཞེ་པོ་ཆགས་འདུག་ད་དེ་ཡང་གང་ལྟར་ཁོ་གྲོས་བསྡུར་བྱེད་ག་ཙམ་ཞིག་མ་གཏོགས་ར་ཤི་ཡས་གང་ལྟར་བས་ད་ཅིག་སྐད་ཆ་བཤད་སྟངས་དང་ཡང་མིན་ན་ར་ཤི་ཡས་གང་ལྟར་བས་ད་ཅིག་འགྲེལ་བཤད་རྒྱག་སྟངས་ལྟ་ཡི་སྐབས་སུ། ད་ཅིག་ཁོ་འབྲས་བུ་ཆུང་ཆུང་ཙམ་ཞིག་མ་གཏོགས་འབྲས་བུ་ཆེ་བོ་ཞེ་པོ་དེ་ཁག་པོ་རེད། ད་འབྲས་བུ་ཆེ་བོ་ལབ་ཡ་ཞིག་ལ། ད་ཅིག་དམག་དེ་མཇུག་སྒྲིལ་ཡས་བཟོ་ཡ་མ་གང་ལྟར་དཀའ་ངལ་དེ་སེལ་ཐུབ་པའི་སྒང་ལ་ད་ཅིག་ཕན་ཚུན་གཉིས་ཆ་གི་གྲོས་ཆོད་བཞག་ཐུབ་དཔེ་ཁག་པོ་ཆགས་འདུག་ཨ། ད་དེ་ཡང་ཁ་གསལ་དེ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་དེ་འདྲ་གང་ལྟར་གྲོས་བསྡུར་བྱེད་ཀྱི་རེད་ལབ་ནས་ད་ཅིག་སྐད་ཆ་བཤད་ཚར་རེད་རྗེས་ལ་ར་ཤི་ཡ་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོབ་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཟེར་ན། ད་དེ་གང་ལྟར་སང་ཉིན་དེ་འདྲའི་གྲོས་བསྡུར་བྱེད་ཀྱི་ན་དེ་གི་གྲོས་བསྡུར་དེ་ནི་ལམ་སང་ག་ལ་ད་ཅིག་འབྲས་བུ་ཞིག་ཐོན་དཔེ་ཁག་པོ་རེད་ལབ་ད། རོ་དཔེ་དེ་ང་ཚོ་དབྱིན་ཇི་སྐད་ཆ་མེ་ཇིག་ལབ་རོ་དཔེ་དེ་རྫུ་འཕྲུལ་བསྟན་རྒྱུ་འདྲ་བོ་དེ་འདྲ་གི་འབྲས་བུ་ཐོན་གྱི་མ་རེད་ལབ། དེ་ལས་ལྡོག་སྟེ་ད་རུང་ཡང་གང་ལྟར་བས་ད་ཅིག་གྲོས་བསྡུར་མང་པོ་ཞེ་པོ་བྱེད་དགོས་བ། ད་རུང་ཡང་གང་ལྟར་བས་ད་ཅིག་སྐད་ཆ་མང་པོ་ཞེ་པོ་གང་ལྟར་ཅིག་བཤད་དགོས་ཀྱི་ཡོད། དེ་འདྲ་གང་ལྟར་ཁོ་རང་བས་ད་ཅིག་གང་ལྟར་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་སང་ཉིན་ཅིག་ཁོ་གྲོས་བསྡུར་ཅིག་བྱེད་ག་ཙམ་ཡང་མ་གང་ལྟར་མིང་ཙམ་ཞིག་མ་གཏོགས་ད་དེ་ལ་འབྲས་བུ་ཞིག་ཐོན་དུས་སུ་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བྱས། ད་དེ་ཡང་རྡོག་རྡོག་གང་ལྟར་ད་ཟེར་ལ་སྐད་ཆ་ཐད་ཀར་བཤད་ན་ད་ར་ཤི་ཡ་ངོས་ནས་ཡང་ཨ་རི་སྲིད་འཛིན་ཌོ་ནལ་ཊམ་ལ་མགོ་སྐོར་འདྲ་བོ་ཞིག་བཏང་གི་ཡོད་རེད་ད། གང་ལྟར་ད་ད་ལྟ་བར་དུ་གང་ལྟར་ཅིག་ར་ཤི་ཡ་ངོས་ནས་གང་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་ལ་ཅིག་ཉན་གྱི་ཡོད་སོང་ན་ཌོ་ནལ་ཊམ་གྱི་ས་བར་ན་ཅིག་བྱེད་ཀྱི་ཡོད་དེ་འདྲ་རྣམ་པ་མང་པོ་བསྟན་སོང་བ། ཡིན་ན་རྣམ་པ་བསྟན་པ་ནང་ལྟར་གྱི་དེ་དངོས་གནས་ཚུལ་ལ་གལ་སླེབས་མི་འདུག་བ། དེ་ལས་ལྡོག་སྟེ་ར་ཤི་ཡས་རྟག་པར་ཁེ་བཟང་ལེན་གྱི་འདུག་འོ་དེ་ནང་དུ་ད་སང་ཉིན་ཡང་གྲོས་བསྡུར་བྱས་དུས་ཡང་ད་ག་སེ་ཅིག་ཁོ་རྣམ་པ་བསྟན་ཙམ་ཞིག་མེད་ནའི་སེམས་ད་དེ་རིང་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་ངའི་གནས་ཚུལ་ཡོད་ད་ཅིག་སང་ཉིན་གྱི་དེ་གྲོས་བསྡུར་བྱས་སོང་ལ་འབྲས་བུ་ཞིག་ཐོན་གྱི་ཡོད་དམ་མེད་ད་དུང་དེ་དང་ཚོ་ད་སང་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཡིན་དུས་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་ཟེར་དེ། དེ་ལྟ་ཅིག་ཡུ་རོབ་ཀྱི་རྒྱལ་ཁབ་ནེ་དར་ལན་དང་ཨ་ནི་དེ་ལྟ་ཅིག་ནོར་ཝེ་འདུག་ཨ། ཁོང་ཚོ་ངོས་ནས་ད་ཕའི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ཤག་ལབ་ན། ད་དེ་དེ་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཡུཀ་རེན་ལ་ཕར་ད་ཅིག་དམག་དང་མཚོན་ཆའི་ཐོག་ནས་རོགས་སྐྱོར་བྱེད་ཆེད་དུ་ཨ་ནི་འཆར་གཞི་གལ་ཆེ་བོ་ཞིག་ག་རེ་བཏིང་ལབ་ན། ད་དེ་དེ་ལྟ་ཨ་རི་གི་ཟེར་རྒྱུ་དེ་ད་ཅིག་མཚོན་ཆ་བཀག་ཉར་མ་ལག་པེ་ཊྲི་ཡོཊ་སིས་ཊམ་དེ་ཕར་ད་ཡུཀ་རེན་ལ་བཏང་ཡིན་པ་ཡང་མ་ག་བཏང་ཡིན་པ་ཡིན་ན་ཡང་མིན་ན་དེ་བཏང་སྟངས་དེ་ཁ་ལོ་ད་ཅིག་ད་ཡུ་རོབ་ནང་ལ་ཡོད་རྒྱུ་གི་ནེ་ཊོ་གི་ཚོགས་མི་ཚོ་ཉོ་དགོས་ཡོད་དེ་རེད། གང་ལྟར་བས་ད་ཅིག་བསམ་འཆར་འདྲ་བོ་ཞིག་གང་ལྟར་དེ་ཚོ་དེ་འདྲའི་བསམ་འཆར་བསྟན་པ་ལ་བརྟེན་བྱས་ད་ད་ཌེན་མཱག་དང་ནོར་ཝེ་དེ་ཚོ་ངོས་ནས་ད་གང་ལྟར་དེ་གི་མཚོན་ཆ་དེ་ཉོ་ཡ་ཡིན་པ་ཡང་མ་གང་དེ་མཚོན་ཆ་དེ་ཕར་ཡུཀ་རེན་ལ་བཏང་ཡིན་སྒང་ལ་རོགས་པ་བྱས་ཡིན་པ་ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་ཡིན་དུས་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། ད་ཁ་སང་ཚེས་ད་21་ཉིན་ཚོ་ལ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕལ་ཆེར་གང་ལྟར་ད་ཅིག་ཡོང་བཞིན་པའི་ད་ཅིག་ཉི་མ་ཞིག་ནང་ལ་ཨ་ནི་ཧྥ་རན་སི་གི་དེར་ད་ཅིག་གང་ལྟར་ཚོང་གཉེར་ཁང་ཡང་དེ་རེད་གང་ལྟར་ད་ཅིག་ཀམ་པ་ནི་ཅིག་ངོས་ནས་ཨ་ནི་ཡུཀ་རེན་གྱི་ནང་ལ་དེར་ད་ཅིག་མི་མེད་གནམ་གྲུ་བཟོ་ཡ་ཡིན་མིན་དེ་རེད་གང་ལྟར་བས། འཆར་གཞི་ཞིག་གང་ལྟར་ཡིན་ས་རེད། དེར་སོང་ཙང་ད་དེའི་གང་ལྟར་མི་མེད་གནམ་གྲུ་བཟོ་ཡ་དེ་ག་བཟོ་ཡ་གི་འཆར་གཞི་དེ་ཞེ་པོ་ཡག་པོ་ཡིན་པ། ཨ་ནི་དེའི་ག་ལ་ད་ཅིག་ཡུཀ་རེན་ལ་ཞེ་པོ་ཞིག་ཕན་ཐོགས་ཀྱི་ཡོད། དེ་རེད་ཡང་ཁོ་རང་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་དམིགས་བསལ་ད་དེ་གི་གསལ་བསྒྲགས་བྱས་ཏེ་ད་དེ་ག་འདྲ་སླེབས་རེད་ཟེར། ད་དེ་ད་ལྟ་ཕལ་ཆེར་ད་ལྟ་ཁ་སང་ཚེས་20་གི་ཉིན་ཚོ་ལ་ཨ་ནི་ཧྥ་རན་སི་ཕྱི་སྲིད་བློན་ཆེན་དེ་ཨ་ནི་ཡུཀ་རེན་ལ་ཁོ་ལ་ད་ཅིག་གློ་བུར་གྱི་དེར་འཚམས་གཟིགས་ཉི་མ་གཉིས་ཀྱི་འཚམས་གཟིགས་འགྲོ་སོང་རོ། ད་དེ་གི་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་ཁོང་ཚོ་ཡིས་ཅིག་གྲོས་བསྡུར་བྱས་ཡོད་ཡམ་དེ་འདྲའི་གང་ལྟར་བས་འཆར་གཞི་ཞིག་བཏིང་ཡོད་ད་ཅིག་གནས་སྟངས་རེད་ཤག་དེ་རེད་གང་ལྟར་ད་ཅིག་གནས་སྟངས་ཤིག་ཐོག་གནས་སྟངས་ཅིག་གི་ཁྲོད་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་རེད་གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཛེ་ལན་སི་ཀི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཧྥ་རན་སི་ཕྱི་སྲིད་བློན་ཆེན་ངོས་ནས་གང་ལྟར་ཅིག་གང་ལྟར་ཧྥ་རན་སི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་དམག་དང་མཚོན་ཆ་ཐོག་ནས་རོགས་སྐྱོར་མུ་མཐུད་བྱས་ཡིན་པའི་ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་དེ་མཉམ་དུ་མཐའ་མ་སུ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཕལ་ཆེར་ཁ་སང་ད་ཚེས་21་གི་ཉིན་ཚོ་ལ་ཡུཀ་རེན་གྱི་བདེ་སྲུང་བཀའ་བློན་དང་ཡུཀ་རེན་ལ་ཚུར་ད་ཅིག་རྒྱབ་སྐྱོར་བྱེད་མཁན་དེར་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ད་ཅིག་བདེ་སྲུང་བཀའ་བློན་ཚོ་ཅིག་གང་ལྟར་དྲ་ཐོག་ནས་ཚོགས་འདུ་ཞིག་གང་ལྟར་ཅིག་ཚོགས་ཤག་ད་དེ་ཚོགས་འདུ་ཚོགས་ཡས་སུ་ནང་ལ་ཡུཀ་རེན་གྱི་ད་ཅིག་བདེ་སྲུང་བཀའ་བློན་ངོས་ནས་ད་དེ་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་ཚོ་ལ་གང་ལྟར་ཕར་རེ་སྐུལ་གྱི་བཟོ་འདྲ་ཡང་མ་གང་ལྟར་ཁོང་ཚོ་ལ་ཕར་ད་ཅིག་སྙན་སེང་འདྲ་བོ་ཅིག་ག་རེ་བཤད་ལབ་ན། ད་འདི་ད་ལོ་དེ་ད་2025་གི་ནང་ལ་ཡུཀ་རེན་གྱི་དེར་ད་ཅིག་བདེ་སྲུང་སྒང་ལ་གང་ལྟར་བས་ད་ཅིག་འགྲོ་སོང་བཏང་གི་རོ། ད་གང་ལྟར་དམག་དང་མཚོན་ཆ་སྒང་ལ་འགྲོ་སོང་ཞེ་པོ་ཅིག་གང་ལྟར་བཏང་རོ། ད་དེ་གི་འགྲོ་སོང་དེ་རྦད་དེ་ད་ཅིག་མཐིལ་ག་ལ་རྦད་དེ་ཕྱོགས་ཡོངས་ནས་ཅིག་བཏང་ཐུབ་པའི་བཟོ་ཡང་མ་འགྲོ་སོང་དེ་རྦད་དེ་གང་ལྟར་ད་ཅིག་ཆ་ཚང་ང་བཏང་ཐུབ་ཡ་ལ་ད་རུང་ཡང་གང་ལྟར་ཡུཀ་རེན་ལ་གང་ལྟར་ད་ཅིག་ཨ་རི་གི་ཌོ་ལར་ཐེར་འབུམ་6་དེ་ར་བརྒལ་གྱི་ཡོད། དེ་རེད་གང་ལྟར་བས་ རེ་སྐུལ་ཅིག་གང་ལྟར་ཅིག་ཞུ་ཡ་ཡིན། དེ་གི་མཉམ་དུ་ད་ད་ལོ་ཐེར་འབུམ་6་ཙམ་མ་ཡིན་པ་ད་ད་ལྟ་ཡོང་བཞིན་པའི་ད་2026་སྐབས་སུ་ཡུཀ་རེན་ལ་ཁ་ལོ་ད་ཅིག་ཌོ་ལར་ཕལ་ཆེར་ཐེར་འབུམ་120་དེ་ར་བརྒལ་གྱི་ཡོད། དེ་རེད་གང་ལྟར་པས་ད་རེ་སྐུལ་འདྲ་བོ་ཅིག་གང་ལྟར་ཅིག་ཞུས་ཤིང་། ད་ཡིན་ན་རེ་སྐུལ་ཞུ་བ་ནང་ད་ཡི་ད་ཁོང་ཚོ་ངོས་ནས་དེ་འདྲ་བོ་ཅིག་བཏང་ཐུབ་ཀྱི་ཡིན་མི་འདུག་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་འདུག་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ད་ཁ་སང་གི་ངའི་བརྙན་ཐུང་ནང་ལ་ལབ་ཡིན་པ། ད་དེ་གང་ལྟར་ད་ལྟ་ཚེ་ལ་ད་ཨི་ཟི་རལ་ངོས་ནས་ཨ་ནི་གྷ་ཟ་ནང་གང་ལྟར་བས་ད་ཅིག་བཙན་འཛུལ་བྱེད་སྟངས་ཡིན་པ། གང་ལྟར་གྷ་ཟ་ནང་གང་ལྟར་བས་ཁོང་ཚོ་ཅིག་གང་ལྟར་ད་གཏོར་སྐྱོན་བཏང་སྟངས་ཅིག་གང་ལྟར་ཅིག་ཡར་ད་དེ་གི་གཏོར་སྐྱོན་བཏང་སྟངས་ཧང་སང་ཞེད་སྣང་བཟོ། ཨ་ནི་དེ་ག་ལ་བས་དེ་ད་ཅིག་ཁྲིམས་དང་འགལ་བ། ཁྲིམས་དང་འགལ་ཙམ་མ་ཡིན་པ་དེ་གང་ལྟར་མི་སྤྱོད་ལས་འདས་པའི་བྱེད་སྟངས་འདྲ་བོ་ཞིག་རེད་ཤག་ཟེར་ངས་ཁ་སང་ཅིག་གང་ལྟར་ལབ་ཡིན་པ། ད་དེ་ལབ་པ་ནང་ད་ཡི་ད་དེ་རིང་དུ་ཁ་ལོ་ད་ཅིག་རྒྱལ་ཁབ་24་ཟེར་ནས་ཨ་ནི་ཕར་ད་ཅིག་ཨི་ཟི་རལ་གཞུང་ལ་གནོན་ཤུགས་ཞེ་པོ་སྤྲད་ཀྱི་འདུག་བ། ཨ་ནི་འདི་གི་རྒྱལ་ཁབ་24་ནང་ལ་དཔེར་ན་ད་ཅིག་རྒྱལ་ཁབ་གལ་ཆེ་བོ་དབྱིན་ཇི། ཁེ་ན་ཌ། ཧྥ་རན་སི། ཁོང་ཚོ་ཚང་མ་དེའི་ནང་ལ་འཛུལ་འདུག་བ། ད་དུང་ཁོང་ཚོ་འཛུལ་བྱས་ཨ་ནི་ད་ཅིག་ཨི་ཟི་རལ་གཞུང་ལ་གནོན་ཤུགས་ག་སྤྲད་ཟེར་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ད་ཨི་ཟི་རལ་ངོས་ནས་དེ་ད་ཅིག་གྷ་ཟ་ནང་ཅིག་གཏོར་སྐྱོན་བཏང་། གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་གང་ལྟར་གྷ་ཟ་ནང་ལ་དེ་ད་ཅིག་པེ་ལི་ག་ལ་ད་ཅིག་ཉི་མ་ཉི་མ་ལ་དགོས་མཁོ་ཡོད་ཅ་ལག་དེ་བཏང་གི་མི་འདུག་འོ་དེར་སོང་ད་དེ་གི་རིགས་དེ་གང་མགྱོགས་མགྱོགས་བཏང་དགོས་ཀྱི་ཡོད་བ། དེ་ཙམ་མ་ཡིན་པ་ད་ཅིག་གཏོར་སྐྱོན་དུ་མཚམས་བཞག་གི་ཡོད། དེ་རེད་གང་ལྟར་བས་ཁོང་ཚོ་ད་གནོན་ཤུགས་སྤྲད་ཡམ་དེ་རེད་གང་ལྟར་ཅིག་རེ་སྐུལ་ཅིག་གང་ལྟར་ཅིག་ཞུས་བཞག་པ་དེ་ཚོ་ལ་ལྟ་བའི་སྐབས་སུ་རྡོག་རྡོག་གང་ལྟར་ད་ཅིག་ད་ལྟ་ཟེར་ལ་ད་ཨི་ཟི་རལ་ངོས་ནས་ད་ཅིག་གྷ་ཟ་ནང་བྱེད་སྟངས་དང་གྷ་ཟ་ནང་གང་ལྟར་བས་ད་ཅིག་བཙན་འཛུལ་ཁ་ལོ་བྱེད་སྟངས་ཚོ་ལ་བརྟེན་བྱས་ད་ཅིག་འཛམ་གླིང་རྒྱལ་སྤྱི་གི་ཨི་ཟི་རལ་ལྟ་སྟངས་ཡང་མ་གང་ལྟར་ཨི་ཟི་རལ་གང་ལྟར་བས་ད་ཅིག་སྐྱོན་བརྗོད་བྱེད་སྟངས་ཅིག་རེད་བ། ད་དེ་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཅིག་ཤུགས་ཆེ་རུ་ཆེ་རུ་ཡང་མ་ཉི་མ་ཉི་མ་ལ་གང་ལྟར་ཅིག་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་ཡང་དཔེར་ན་ག་ཟེར་དེ་རྒྱལ་ཁབ་24་ངོས་ནས་དེ་འདྲ་ཅིག་གནོན་ཤུགས་སྤྲད་ཙམ་མ་ཡིན་པ་དེ་གི་མཉམ་དུ་མཉམ་འབྲེལ་རྒྱལ་ཚོགས་ཁོ་རང་མཉམ་འབྲེལ་རྒྱལ་ཚོགས་ཁོ་རང་ངོས་ནས་གནོན་ཤུགས་ཞེ་པོ་སྤྲད་ཀྱི་འདུག་བ། ད་དེ་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་ངོས་ནས་ད་ཅིག་གྷ་ཟ་ནང་གང་ལྟར་བས་ཁོ་ཚོ་ཅིག་བྱེད་སྟངས་ཅིག་རེད་བ། ད་དེ་དཔེ་དེ་ཧང་སང་ཚད་ལས་བརྒལ་ཤག་ལོ་ད། དཔེར་ན་ད་ཅིག་གཏོར་སྐྱོན་བཏང་ཡ་དང་བཙན་འཛུལ་དེ་གི་འོག་ལ་མི་མང་པོ་ཤི་ཙམ་མ་ཡིན་པ་དེ་ལས་དེ་ཞེད་སྣང་ཚ་དེ་དཔེ་དེ་མི་མང་པོ་ཞེ་པོ་ལྟོགས་ཤི་ཞེ་པོ་ཐེབས་ཀྱི་འདུག་ད་དེ་ཆ་ལ་གང་ལྟར། ད་ད་ལྟ་དུས་ཚོད་ལ་དེ་འདྲ་གི་ཡང་གནས་སྟངས་སླེབས་དགོས་སུ་དེ་དཔེ་དེ་དཔེ་ཁ་ལོ་ད་སེམས་པ་སྐྱོ་རུ་བ། སེམས་པ་སྐྱོ་ཙམ་མ་ཡིན་པ་དེ་དེ་གང་ལྟར་རྐང་བཙུགས་ནས་མི་བྱེད་ཀྱི་རུ་བ། དེ་འདྲ་སོང་ཙང་གང་ལྟར་དེ་ཚོ་ལ་གཞིགས་བྱས་ད་ད་ལྟའི་ཆར་མཉམ་འབྲེལ་རྒྱལ་ཚོགས་དང་གང་ལྟར་ཅིག་རྒྱལ་ཁབ་མང་པོ་ངོས་ནས་གང་ལྟར་ཅིག་ཨི་ཟི་རལ་ལ་གནོན་ཤུགས་སྤྲད་མ་གང་ལྟར་ཨི་ཟི་རལ་གང་ལྟར་བས་ད་ཅིག་རེ་སྐུལ་ཞུ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་ཡིན་ན་གང་ལྟར་ཨི་ཟི་རལ་དེ་འདྲའི་གནོན་ཤུགས་ཤིག་སྤྲད་ཀྱི་ན་གང་ལྟར་ཅིག་ཨི་ཟི་རལ་ངོས་ནས་ཡང་མགོ་ནས་གང་ལྟར་ཅིག་ད་གྷ་ཟ་གི་གྲོང་ཁྱེར་དེ་ད་དེའུ་ཨ་ལ་པ་ལ་ཉེ་སུ་ནང་ལ་མགོ་ནས་གང་ལྟར་ཅིག་བཙན་འཛུལ་གསར་བ་དེར་ཅིག་མགོ་ནས་གང་ལྟར་བས་ད་ཅིག་གང་ལྟར་ཅིག་བཙན་འཛུལ་ཚོ་ལ་གསར་བ་དེར་བྱེད་ཡོད་གནས་ཚུལ་ཐོན་གྱི་འདུག་བ། ད་དེ་བཙན་འཛུལ་གསར་བ་ཁ་ཤས་ཟེར་ན་ད་གང་འདི་ད་ལྟ་གྲོང་ཁྱེར་སུ་ནང་ལ་ད་ཧ་མ་སི་ངོས་ནས་ཟིན་བྱས་ཏེ་ཨི་ཟི་རལ་གྱི་མི་མང་ཚོ་དེའི་ནང་ལ་ཉར་ཡོད། དེ་རེད་གང་ལྟར་བས་རྒྱུ་མཚན་ཅིག་ལ་གཞིགས་བྱས་ད་དེ་རིང་དུ་ཨི་ཟི་རལ་ངོས་ནས་མགོ་ནས་གང་ལྟར་བས་ན་ད་ཅིག་བཙན་འཛུལ་གསར་བ་བྱེད་རེད་མ་གང་ལྟར་བས་ན་གང་ལྟར་ད་ཅིག་བརྟག་དཔྱད་དེར་བྱེད་ཀྱི་གནས་ཚུལ་ཐོན་གྱི་འདུག་དཔེར་ན་དེའི་གྲོང་ཁྱེར་དེ་ནང་ལ་ཨི་ཟི་རལ་གྱི་དེར་ད་ཅིག་ལྕགས་ཁྲབ་འཁོར་ལོ་དང་ཨ་ནི་ཨི་ཟི་རལ་གྱི་དམག་མི་ཚོ་འཛུལ་གྱི་ཡོད། དེ་རེད་གང་ལྟར་བས་གནས་ཚུལ་དེར་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་བའི་སྐབས་སུ་གང་ལྟར། གང་ལྟར་ཨི་ཟི་རལ་གྱི་ངོས་ནས་ཁ་ལོ་ད་ཅིག་གང་ལྟར་ཁ་ཟེར་དེ་འཛམ་གླིང་རྒྱལ་སྤྱིའི་ངོས་ནས་ཨི་ཟི་རལ་གང་ལྟར་ཕར་གནོན་ཤུགས་སྤྲད་གང་ལྟར་རེ་སྐུལ་བྱས་ཡོད་ན་གང་ལྟར་ཨི་ཟི་རལ་ངོས་ནས་གང་ལྟར་ད་ཅིག་ཨི་ཟི་རལ་ལབ་ཡོད་མ་གང་ལྟར་ཨི་ཟི་རལ་གཞུང་གི་ངོས་ནས་གང་ལྟར་བས་ད་ཅིག་འཆར་གཞི་ཞིག་དང་གང་ལྟར་ཁོ་ཚོ་ཅིག་དམིགས་ཡུལ་བྱས་རོགས་ད་དེ་གང་ལྟར་མ་འགྲུབ་བར་དུ་གང་ལྟར་ཅིག་གྷ་ཟ་ནང་བཙན་འཛུལ་བྱས་ཡང་མིན་ན་གྷ་ཟ་ནང་ཁ་ལོ་བས་ད་ཅིག་གཏོར་སྐྱོན་བཏང་ཡ་ཚོ་མཚམས་བཞག་དེ་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ཁ་ཚ་དེ་འཛམ་གླིང་རྒྱལ་སྤྱི་དང་ཨ་ནི་རྒྱལ་ཁབ་མང་པོ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་ཕལ་ཆེར་ད་ཁ་སང་ཚེས་20་ནང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་བས་ལམ་སྟོན་བྱས་ཡང་མིན་ཌོ་ནལ་ཁྲོམ་རྒྱབ་ལོགས་ལ་གང་ལྟར་ད་ཅིག་ལས་ཀ་བྱེད་མཁན་མི་གལ་ཆེ་བོ་ཞིག་ངོས་ནས་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས་ཡོད་འདུག་བ། ད་དེ་ད་ཁ་སང་དུ་བ་ད་གྷ་ཟ་ནང་ལ་དེར་ད་ཅིག་པེ་ལི་སི་ཐན་གྱི་མི་མང་ཁ་ལོ་ད་ཅིག་བས་གང་ཅིག་ཅ་ལག་དང་གང་ལྟར་ཁོང་ཚོ་ལ་དགོས་མཁོ་ཡོད་ཅ་ལག་ཚོ་བགོ་འགྲེམས་བྱེད་སའི་དེ་རིང་ས་ཆ་ནང་ལ་ཨི་ཟི་རལ་གྱི་དམག་མི་ངོས་ནས་མེ་མདའ་བཞེས་བྱས་པེ་ལི་སི་ཐན་མི་མང་ཕལ་ཆེར་87་དེ་རེ་བསད་ཡོད་གནས་ཚུལ་ཐོན་སོང་རོ། འོ་ད་དེ་གི་གནས་ཚུལ་ཐོན་ཚར་རྗེས་ལ་ཁྲོམ་གྱི་རྒྱབ་ལོགས་ལ་དེ་རེ་ད་ཅིག་ལམ་སྟོན་བྱེད་མཁན་དེ་ངོས་ནས་ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་སྐྱོན་བརྗོད་ཞེ་པོ་བྱས་ཡོད་འདུག་ད་དེ་བས་ནེ་ཐན་ཡ་ཧུ་ད་ལྟར་སྨྱོ་ཤ་ལ་འདི་སྐད་ཆ་བཤད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ལྟ་ཟེར་ལ་ཨི་ཟི་རལ་གྱི་གཞུང་ཡང་མིན་ན་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ད་ཅིག་འགྱུར་བ་ཞིག་བཏང་གི་འདྲ་བོ་ཅིག་རེད་ཤག་ད་ཡིན་ན་འགྱུར་བ་ཞིག་བཏང་གི་ད་མི་འདུག་ད་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་བརྙན་ཐུང་ནང་ལ་དེ་འདྲ་ཅིག་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་བོ་གཉིས་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེ་འདྲ་བཟོ་ཚང་མས་ཅིག་གཟིགས་རོགས་བྱེད། འོ། ལགས་སོ། ཐུགས་རྗེ་ཆེ། ཡང་གསན་གནང་བྱ་ཡོང་།